འཛིན་གྲྭ་11ནང་ལོགས་ལ་ཡོད་པའི་སློབ་མ་ཡོངས་ལ་སྔ་དྲོ་བདེ་ལེགས། ད་ཁ་སང་ང་ཚོའི་སློབ་ཚན་འདི་31པ་དེ་འགྲོ་ར་བ། ཉོན་མོངས་དབང་གིས་རྒྱལ་སྲས་གཞན་དག་གིས། ཉེས་པར་གླེང་ན་བདག་ཉིད་ཉམས་འགྱུར་བས། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གིས། ཉེས་པ་མི་སྨྲ་རྒྱལ་སྲས་ལག་ལེན་ཡིན། ར་བ། ཁ་སང་ང་ཚོ་འདི་འགྲོ་ཚར་བ་བྱས། ར་བ། ཉོན་མོངས་ཀྱི་དབང་གིས་རྒྱལ་སྲས་གཞན་དག་གིས་ལབ་དུས་ཙམ་ལ། ཁ་སང་གི་འདི་ང་ཚོ་ཐེག་པ་ནང་པ་ནང་ལོགས་ལ་ཐེག་པ་ཆེ་ཆུང་གསུམ་ཡོད་རེད་བ། ཐེག་པ་ཆེ་བ། ཐེག་པ་འབྲིང་བ། ཨ་ནི་ཐེག་པ་ཆུང་བ་རེད་བ། ཨ་ནི་གྲུབ་མཐའ་འདྲ་བོ་བརྩིས་ན་བྱེ་བྲག་སྨྲ་བ། མདོ་སྡེ་པ། སེམས་ཙམ་པ། དབུ་མ་པ་ལབ་དེ་བཞི་ཡོད་རེད་བ། བྱེ་བྲག་སྨྲ་བ་དང་མདོ་སྡེ་པ་དེ་ཐེག་པ་ཆུང་བ་བྱས། ཨ་ནི་སེམས་ཙམ་པ་དེ་ཐེག་པ་འབྲིང་བ་བྱས། ཨ་ནི་དབུ་མ་པ་དེ་ཐེག་པ་ནི་ཆུང་བ། ཐེག་པ་ཆེ་བ་རེད་བ། དབུ་མ་པ། ད་ཉོན་མོངས་ཀྱི་དབང་གིས་ལ། ཉོན་མོངས་པའི་དབང་གིས་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱི་དབང་གིས་ཨ་ནི་རྒྱལ་སྲས་གཞན་དག་གིས་ལབ་དུས་ཙམ་པ་ལ། ད་ཐེག་པ་ཆུང་ཆུང་གི་བྱང་ཆུབ་སེམས་དཔའ་དང་ཐེག་པ་འབྲིང་བའི་གི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཉེས་པ་གླེང་བ་ཡིན་ན། རེད་བ། ཉེས་པ་དེ་འདྲ་ཅིག་སྐྱོན་སྐོར་ལ་དང་ཚིག་སྡུག་ཅག་དེ་འདྲ་དང་ཚིག་ད་ཅི་འདྲ་མི་འདྲ་བཟོ་རོགས་དང་རེད་བ། ཆོས་དང་འབྲེལ་བ་མེད་ཆོས་ཀྱི་ཚིག་དེ་འདྲ་སྐད་ཆ་དེ་འདྲ་བཤད་པ་ཡིན་ན་ལ། བདག་ཉིད་ཉམས་འགྱུར་བས། སོ་སོ་ག་རེ་ཉམས། ས་ཆ་ལེ་བལ་ད་ལྟ་ལེ་བལ་བརྒྱད་པ་ལ་སླེབས་འདོད་ན་རེད་བ། ས་བརྒྱད་པ་ལ་སླེབས་འདོད་ན་ཨ་ནི་ས་བདུན་པ། དྲུག་པ། ལྔ་པ། རེད་བ། བཞི་པ་ཨེ་འདྲ་ལ་ཉམས་འགྲོ་གི་རེད་ལབ་པ་རེད་བ། ཁོ་ག་ས་དེ་བྱང་ཆུབ་སེམས་དཔའ་དེ་ཚོ་རེད་བ། ཐེག་པ་ཆེ་ལ་ཞུགས་པའི་གང་ཟག་གིས་རེད་བ། ཨ་ནི་ཐེག་པ་ཆེན་པོ་ལ་ཞུགས་བསྡད་མཁན་རེད་བ། ཐེག་པ་ཆེན་པོ་ལ་ནི་དབུ་མ་པ་གི་ལམ་ལ་ཞུགས་བསྡད་མཁན་གྱི་ཨ་ནི་བྱང་ཆུབ་སེམས་དཔའ་དེ་ཚོ་ལ། གང་ཟག་གི་ལ་ནི་བྱང་ཆུབ་སེམས་དཔའ་དེ་ཚོ་གིས་ཉེས་པ་མི་སྨྲ། སྐྱོན་ཅི་ཡང་མི་སྨྲ་རེད་བ། ཆོས་དང་འབྲེལ་བ་མེད་ཆོས་ཀྱི་ཚིག་མི་འདི་གང་ཡང་བཤད་ཀྱི་མ་རེད་ལབ་ཡོད་རེད་བ། ཉེས་པ་མི་སྨྲ། སྐྱོན་འདི་ནི་ཁྱོན་ནས་བཤད་ཀྱི་མ་རེད། དེ་འདྲ་མ་བཤད་པ་ཡིན་ན་ག་རེ་བྱང་ཆུབ་སེམས་དཔའི་གི་ཉམས་ལེན་ཆགས་ཀྱི་ཡོད་རེད། འོ་ཡ། འོ་འདི་ང་ཚོ་ཁ་སང་འགྲོ་ཚར་བ་བྱས། ད་ནི་33པ་དེ་རེད་བ། རྙེད་བཀུར། རྙེད་བཀུར་དབང་གིས་ཕན་ཚུན་རྩོད་འགྱུར་ཞིང་། ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། མཛའ་བཤེས་ཁྱིམ་དང་སྦྱིན་བདག་ཆེ་རྣམས་ལ། ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། ད་འདི་བྱང་ཆུབ་སེམས་དཔའ་གི་ཉམས་ལེན་33པ་དེ་རེད་བ། རྙེད་བཀུར། རྙེད་བཀུར་ལབ་དུས་ཙམ་པ་ལ། རྙེད་ལབ་དུས་ཙམ་པ་འདི་རེད། རྙེད་པ་ལབ་དུས་ཙམ་པ་ལ། གོས་ལོག་དང་ཟ་ཡ་བཏུང་ཡ་དང་ང་ཚོ་ཅ་ལག་གི་རིགས་ཡོད་རེད་བ། ང་ཚོ་ལ་མཁོ་བསྡད་ཡ། ང་ཚོ་ལ་དགོས་བསྡད་ཡ་ཅ་ལག་གི་རིགས་དེ་ཚོ་རེད་བ། ཨོ་དེ་ཚོ་ལ་རྙེད་པ། རྙེད་པ་རེད་བ། རྙེད་རེད་བ། ང་ཚོ་ལ་ཅ་ལག་དེ་ཚོ་རྙེད་སོང་ལབ་རེད་བ། ཨོ་དེ་རྙེད་པ་རེད་བ། ད་ལྟ་རེད་བ། རྙེད་པ་ལབ་དུས་ཙམ་མདོར་ན་ད་ལྟ་འདིའི་སྐབས་སུ་རྙེད་པ་ལབ་དུས་ཙམ་དངོས་པོ་ལ་གོ་ཡ་བྱས། ཅ་ལག་ལ་གོ་ཡ་བྱས། བཀུར་ལབ་དུས་ཙམ་པ་ལ་གུས་ཞབས། རི་སི་པེཀ་རེད་བ། ཨ་དར། འོ་ཡ། ད་མདོར་ན་ག་ལ་གི་རེད་ན་ཅ་ལག་དང་གུས་ཞབས་ལ། ད་དངོས་པོ་རྫས་རྒྱུ་ནོར་ལོངས་སྤྱོད། རྒྱུ་ནོར་ལོངས་སྤྱོད་དང་གུས་ཞབས་དེ་ཚོ་གི་དབང་གིས་ལ། འོ་དེ་ཚོ་གི་དབང་གིས་ག་རེ་བྱེད་རེད་ན་ཕན་ཚུན་རྩོད་འགྱུར་ཞིང་། ཕར་ཚུར་རྩོད་པ་ཤོར་གི་རེད་ལ། འོ་ཕན་ཚུན་ལབ་དུས་ཙམ་པ་each other རེད་བ། རྩོད་འགྱུར་ཞིང་ལབ་ན་རྩོད་པ་ཤོར་གི་རེད་ལབ་ཡོད་རེད་བ། བཀུར་སྟི་དང་རྙེད་པ་ལབ་དུས་ཅ་ལག་དང་དངོས་པོ་དང་རྒྱུ་ནོར་ལོངས་སྤྱོད་དང་། བཀུར་སྟི་ལབ་ན་གུས་ཞབས་རེད་བ། གུས་ཞབས་དེ་ཚོ་རེད་བ། དེ་ཚོ་གི་རྐྱེན་བྱས་ནས་ག་རེ་བྱེད་ཀྱི་རེད་ལབ་ན། ཕན་ཚུན་རྩོད་འགྱུར་ཞིང་། མི་དེ་ཚོ་ཕར་ཚུར་བར་ལ་རྩོད་པ་ཤོར་གི་རེད། འཛིང་དགོས་ཁེལ་གི་རེད། འཁྲུག་པ་ཤོར་གི་རེད་ལབ་ཡོད། ཨ་ནི་འོ་དེ་འདྲ་ཤོར་བ་ཡིན་ན། འོ་དེ་འདྲ་འཁྲུག་པ་འདྲ་བོ་ཤོར། རྩོད་པ་འདྲ་བོ་ཤོར་བ་ཡིན་ན་ག་རེ་བྱེད་ཀྱི་རེད་ན་ཐོས་བསམ་སྒོམ་པའི་བྱ་བ་ཉམས་འགྱུར་བས། རེད་བ། ཐོས་བསམ་སྒོམ་གསུམ་གྱི་བྱ་བ་དེ་ཚོ་ག་རེ་བྱེད་ཀྱི་རེད་ན་ཉམས་འགྱུར་བས། རེད་བསམ་ཉམས་ཀྱི་རེད་ལབ་ཡོད། རེད་བ། ཐོས་བསམ་སྒོམ་གསུམ་དེ་ཧ་གོ་གི་རེད་བ། ཁ་སང་ང་ཚོ་འགྲོ་ཚར་ཡོད་པ། ཐོས་པ་ལབ་དུས་ཙམ་པ་ཉན་པ། ཉན་པ། བསམ་པ་ལབ་དུས་ཙམ་པ་ལ་ཉན་ཚར་བའི་རྗེས་ལ་འོ་དེ་ཐོག་ལ་བསམ་བློ་བཏང་ཡ། རེད་བ། བསམ་ཚར་བའི་རྗེས་ལ་སྒོམ་པ། སྒོམ་ལབ་དུས་ཙམ་པ་ཨ་ནི་ཉམས་ལེན་བྱེད་ཡ། རེད་བ། དང་པོ་ཉན། མི་རྩ་ནས་སྐད་ཆ་ཉན། སྐད་ཆ་ཉན་ཚར་བའི་རྗེས་ལ་འདི་བདེན་པ་རེད་འདུག་བདེན་པ་རེད་མི་འདུག་རེད་བ། འདི་འཁྲུལ་བ་རེད་ཤག་འདི་འཁྲུལ་བ་རེད་མི་འདུག་འདི་བྱས་ན་འགྲིག་ས་རེད། འདི་བྱས་ན་འགྲིག་ས་མ་རེད་ལབ་སོ་སོ་གི་བསམ་བློ་བཏང་། རེད་བ། བསམ་བློ་བཏང་ཚར་བའི་རྗེས་ལ་ཨ་ནི་གཅིག་འདི་བྱས་ན་འགྲིག་ས་རེད་བསམ་བསམ་འདུག་དུས་ན། འོ་དེ་ཐོག་ལ་བྱེད་བཞག་ཡ་ཅིག་ཡོད་རེད་བ། འོ་དེ་འགྲིག་ས་རེད་བསམ་བསམ་འདུག་བྱེད་བཞག་ཡ་ཅིག་ཡོད་རེད། འོ་དེ་ལ་སྒོམ་པ། ཨ་སོ་བ། འོ་དེ་ར་ནི་གལ་སྲིད་འགྲིག་ས་མ་རེད་བསམ་ནས་མ་བྱས་ཡ་དེ་བས་ག་བྱེད་ཡོད་ན། གལ་སྲིད་མ་བྱས་པ་ཡིན་ན་རེད། དེ་བས་སྒོམ་པ་རང་ལ་ཚུད་དགོས་རེད། ད་ནི་ཁྱོད་རང་གི་བསམ་བློ་བཏང་ནས་འདི་བྱེད་ཡ་རེད་མི་འདུག་ལ་བསམ་བློ་བཏང་ས་རེད་བ། མ་བྱས་པ་དེ་བས་ག་རེ་ཉམས་ལེན་ནང་ལ་ཚུད་འགྲོ་རེད་བ། འོ་ན་ཟེར་ན་སྡིག་པ་མ་བྱས་པ་དེ་བས་ག་རེ། དགེ་བ་བྱས་པ་ནང་ལ་ཚུད་འགྲོ་གི་རེད་བ། ཁྱོད་རང་གིས་སྡིག་པ་མ་བྱས་ན་རང་བཞིན་གྱིས་ག་རེ་བྱེད་རེད། སྡིག་པ་མ་བྱས་པ་དེ་རང་བཞིན་གྱིས་དགེ་བ་ལ་ཆགས་འགྲོ་གི་རེད་བ། འོ་འདི་སྒོམ་པ་ལ་ཆགས་འགྲོ། སྒོམ་པ་ཉམས་ལེན། ཨ་ནི་བྱ་བ་ཉམས་འགྱུར་བས་ཟེར་བ། ལས་ཀ་དེ་ཚོ་ཉམས་འགྲོ་གི་རེད། ཉམས་རྒུད་འགྲོ་གི་རེད་ནོ། ད་ག་ལོ་ཟད་ཉུང་ཉུང་འགྲོ་གི་རེད་ལབ་པ་རེད། ད་སྐྱོ་རུ་སྐྱོ་རུ་འགྲོ་གི་རེད་ལབ་པ། དེ་འདྲ་ཡིན་དུས་ཙམ་པ་ལ་མཛའ་བཤེས་ཀྱི་ཁྱིམ་དང་སྦྱིན་བདག་གི་ཁྱིམ་ནང་ལ། མཛའ་བཤེས་ཀྱི་ཁྱིམ་ལབ་དུས་ཙམ་སོ་སོའི་སྤུན་སྤུན་ཀྱག་རེད་བ། སོ་སོའི་སྤུན་སྤུན་ཀྱག་གི་ཁྱིམ་ལབ་དུས་ཙམ་ནང་ རེད་བ། སོ་སོ་གི་སྤུན་སྤུན་ཀྱག་གི་ནང་དང་ལ་གྲོགས་པོ་གྲོགས་མོ་དང་སོ་སོ་གི་སྤུན་སྤུན་ཀྱག་དང་ཡོད་རེད་བ། ཨ་ཞང་ཨ་ཁུ། སོ་སོ་གི་ནང་ཨ་ཕ་ཨ་མ་རེད་བ། དེ་ཚོ་གི་ཁྱིམ་དང་སྦྱིན་བདག་གི་ཁྱིམ་ནང་། སྦྱིན་བདག་གི་ཁྱིམ་ལ་དུས་ཚོད་མ་ཡང་ཁྱོད་རང་གི་ཡང་ཀི་ར་ཡི་འདྲ་བོ་བསྡད་ཀྱི་ཡོད་ན། ཕྱི་ལོགས་ཁང་པ་དེ་འདྲ་གླ་ནས་བསྡད་ཀྱི་ཡོད་ན། འོ་དེ་འདྲས་ཀྱི་ཡང་སྦྱིན་བདག་ཁོ་རང་གི་ཡང་ཁང་པ་དེ་གི་ཁྱིམ་ཡོད་རེད་བ། འོ་དེ་འདྲས་ཀྱི་རྣམས་ལ་ཆགས་པ་སྤོང་བ་རྒྱལ་སྲས་ལག་ལེན་ཡིན། རེད་བ། ཆགས་པ་སྤོང་བ་ལ་དུས་ཙམ་པ་ལ་སོ་སོ་གི་འདོད་ཆགས་དེ་ཚོ་ཁོ་སྤངས་ནས་རེད་བ། སྦྱིན་བདག་གི་ཁྱིམ་དཔེ་རྫིག་པོ་འདུག་ང་འདི་འདི་འདྲ་འདུག་ཁང་པ་འདི་ང་ལ་རག་ན་བསམ་ཡས་འདུག་རེད་བ། མཛའ་བཤེས་ཀྱི་ཁྱིམ་ལ་དུས་སོ་སོ་ཨ་ཞང་ཨ་ཁུ་སྤུན་ཀྱག་དེ་ཚོ་རེད་བ། ཨ་སུ་ཨ་ནེ་དེ་ཚོ་གི་ནང་དེ་ཡང་དཔེ་སྙིང་རྗེ་མོ་རྫིག་པོ་འདུག་བསམ་ནས་དེ་ང་ཚོ་ང་དེ་འདྲ་འགྲོ་དུས་ང་ཚོ་ཡི་བཟོ་ཡ་རག་ན་བསམ། དེ་ཚོ་ངས་ཀྱི་བཟོ་ཁ་ས་ང་ཚོ་ལ་ཆགས་རག་ན་ཅིག་བསམ་ནས་བཟོ་དགོས་བསམ་པའི་བསམ་བློ་འདི་སྐྱེ་གི་ཡོད་ན། ཆགས་པ་དེ་འདྲ་སྐྱེ་གི་འདུག་ན། འོ་དེ་འདྲས་ཀྱི་ཆགས་པ་འདི་ཚོ་ཕར་སྤངས་ནས་རེད་བ། སྤངས་ནས་ཨ་ནི་རྒྱལ་སྲས་ལག་ལེན་ཡིན། བྱང་ཆུབ་སེམས་དཔའི་གི་ཉམས་ལེན་བྱེད་ཀྱི་ཡོད་རེད་ལབ་ཡོད། ཡ་ཡ། དེ་རིང་33པ་དེ་འགྲོ་སོང་ཨ། ནི་སང་ཉིན་ང་ཚོ་དེ་འདུག་ལ། རྩུབ་མོ་ཡི་ཚིག་གིས་གཞན་སེམས་འཁྲུག་འགྱུར་ཞིང་། རྒྱལ་བའི་སྲས་ཀྱི་སྤྱོད་ཚུལ་ཉམས་འགྱུར་བས། དེ་ཕྱིར་གཞན་གྱི་ཡིད་དུ་མི་འོང་བའི། ཚིག་རྩུབ་སྤོང་བ་རྒྱལ་སྲས་ལག་ལེན་ཡིན། འོ་དེ་ང་ཚོ་སང་ཉིན་འགྲོ་ཡ་བྱེད། ཡ་ཡ། འདིར་དྲི་བ་དང་དོགས་པ་འདུག་ན་སྐད་ཆ་དྲིས་ཅིག་ཤོད་རོགས།